बढ़िया, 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 बढ़िया। 4000 6000ཙམ་ཞིག་རག་ཤག་ཨ་ཤི་ཀི་3ཤུ་ཊིང་། ཨ་ཤི་ཀི་4གི་ཧི་རོ་ཚང་མ་དེ་སླེབས་བསྡད་ཤག་ཕ་རན་སི་འདི་རེད་བ། ཨུ་ལེ། ཡ་བཀྲ་ཤིས་བདེ་ལེགས། ད་དེ་རིང་དེ་ཀོ་ཊར་ཕའི་ནལ་ཞོགས་ཀས་དེ་རྩེ་ཚར་སོང་། རང་དབང་ལ་ཞོགས་ཀས་སུ་དེ་ཀ་ལིང་ཞོགས་ཀས་སུ་དེ་རྩེ་རེ་མི་ཡོད་ད། མ་ཡོད་དེ་རྡ་ས་རྩེ་སོང་། 3-0བྱས་ནས་ཨ་ནི་རྡ་ས་ཐོབ་སོང་། ད་ད་ལྟ་དེ་ཀ་ལིང་པོང་ད། རྡོ་རྗེ་གླིང་། རྡོ་རྗེ་གླིང་རྩེ་རེད་ཤག་སུ་ཐོབ་ནས་དེ་རྡ་ས་མཉམ་རྩེ་རེད། སུ་ཐོབ་ནས་རྡ་ས་མཉམ་རྩེ་རེད་ལ། ཨ་ནི་ཊིམ་ཡུ་ཊབ་ད་དེ་ནས་ལྟ་བ་འགྲོ་གོ། རྡོ་རྗེ་གླིང་ཐོབ་ན་རྡོ་རྗེ་གླིང་ཡར་གླིང་ཀ་ལིང་པོང་གི་ཕེན་མང་པོ་སླེབས་ཤག་ཀ་ལིང་པོང་ཕེན། ཕི་རི་ཨ་ཡོད་ཡིན། ཕི་རི་ཨ་ཡོད་སླེབས་ཤག་ལ་སྟ། ཕ་ཆེ་སེ་འགྲོ། མི་ཡོད། ཡ་དེ་ཤེ་ཀ་ལིང་པོང་ནས་བཱས་གཉིས། བཱས་གཉིས་རོ། བཱས་གཉིས་དང་ནི་ག་རི་མང་པོ་ཞིག་སླེབས་ས་རེད། ཕི་རི་ཨ་ཡོད་རེད། ཨོ། གནམ་གཤིས་ཡག་པོ་འདུག་ཆར་པ་སིབ་སིབ། ད་ང་ཚོ་འདི་ཆགས་སོང་ཡ། པི་ལེ་ཡར་ནས་ཨོ་ཌི་ཡེན་སི། པི་ལེ་ཡར་ནས་ཨོ་ཌི་ཡེན་སི་ཆགས་འདུག་ཨོ་ཌི་ཡེན་སི་ཆགས་སོང་། ད་ད་ད་ད། ལྟད་མོ་ལྟ་མཁན་ཆགས་ཏེ་ས་ཀུན་ཅི། གཞན་པ་ང་ཚོ་དེ་རྩེ་སྡོད་རོ། རྩེ་སྡོད་རོ། ད་དེ། ཨོ། ཡ་འདུག་སེ་མེ་སི་སུ་རེད་ཤག་འདི་སུ་རེད་འདི། Thank you. कैसा भी तो आग रेल है, फायर है, कैसा भी तो फायर है। ཨ་ནི། འདི་རོ། कैसा भी तो ओके रो। Okay, okay. ད་དེ་कैसा भी तो ཡུན་རིང་པོ་ཅིག་ལ་ཐུག་སོང་། ཨ་ནི་ད་ལན་ཀོ་ལི་གྷལ་བྱུང་མ་སོང་། རོ། གནས་སྟངས་ཁྱད་མཚར་ཅིག་ཆགས་ནས། ཡིན་ན་कैसा भी तो སེམས་ཤུགས་ཆག་ཡོད་མ་རེད། Next year. ཡིན་རོ། AK-47. ཡིན་རོ། आग रेल है, कैसा भी तो। ཡ་ཡ་དེ། དེ་སེ་ཨ་ནི་མེ་སི་འགོ་ཚུགས་རེད། आजको म्याचको जुन चाहिँ यो दार्जिलिङ र པེ་ནལ་ཊི། པེ་ནལ་ཊི། པེ་ནལ་ཊི་རག་སོང་། ཡག་པོ་ཞིག་ལ་ལྕགས་ཟེར་ནས། མ་རེད་མ་རེད་མ་རེད། མ་རེད་ལ། སྒོར་མོ་5000་རེད། སྒོར་མོ་5000། སྒོར་མོ་5000་ཁོ་རང་། དར་ཇི་ལིང་པེ་ནལ་ཊི་རག་སོང་། དར་ཇི་ལིང་བླུགས་སོང་པེ་ནལ་ཊི། ཡ་ཡ་ཁོ་ད་ག་རང་ཚོ་རྒྱག་པ། བཀྲ་ཤིས་དང་གཞན་པ་བླུགས་གཞན་པ་བླུགས། བཀྲ་ཤིས་སྐོར། གསུམ་ལ་ཀླད་ཀོར། དར་ཇི་ལིང་3། ཀ་ལིམ་པོང་0་བྱས་འདུག་ཟེར་ན་ས་སོ། ཆུ་ཆུ་ཆུ། ཡ་འདུག་སེ་དར་ཇི་ལིང་དཔེ་ཡག་པོ་རྩེས་སོང་། ཡག་པོ་རྩེས་སོང་། ཡག་པོ་རྩེས་སོང་ཡ། ཡ་ཡག་པོ་རྩེས་སོང་ཡག་པོ་རྩེས་སོང་། གང་ཡིན་འདི་ཡིན་རྩེས་སོང་གང་ཡིན་འདི་ཡིན་3-0། A few minutes later. མིག་མཐོང་མེད་རེད། དེ་ག་བསོད་ནམས། ཁོའི་དངོས་གནས་གདོང་པར་ཟུག་འདུག་དང་། མིག་མཐོང་མེད་ཟེར་རེད་ཕ་ཆེ་དེ། ད་ག་མིག་དེ་ལྟ་ན། འདི་བསམ་མེད་ད། སྙིང་པོ་ཡག་པོ་ཞིག बहुत बढ़िया, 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 बढ़िया। ལོ། ཁོ་རང་གཅིག་ཡིན་ཟེར། ཡག་པོ་བཏང་སོང་། བི་ར་རྒྱན་དུ་ཁོ་རང་གི་མི་ཡིན་ཟེར། ཚུར་བྱས་དེ་དང་ང་ཚོ་རིལ་སུ་ཡོད་ཟེར། མིག་མི་འདུག་ཡ། དེ་ན་བཀྲ་ཤིས་བདེ་ལེགས་དེ་དེ། བཀྲ་ཤིས་བདེ་ལེགས་ཟ་ཁང་རེད་ཤག་འདུག་བྱས། ཅལ་བེ། ཁོ་རང་བྱས་ང་ཚོ་ཀེ་སི་ནོ་འགྲོ་ནེགསི། ཝའོ། ཟ་ཁང་། བཀྲ་ཤིས་བདེ་ལེགས་ཟ་ཁང་རེད་ཤག་ད་དེ་ལ་ཉི་མ་གཅིག་ལྷོད་ལྷོད་བྱས་ནས་ཌི་ནར་ལེན་ད་ར། འདུག་བྱས་ཡག་པོ་འདུག་ག་འདི་ཨ་མ་ཚེ། ཉོམ་པ་ཉོམ་པ། ཟ་ཁང་དེ་སླེབས་མེད་རང་ཚོ་བྱས་ར། ནང་ལོགས་ཡག་པོ་འདུག་ད། རེད། བསོད་ནམས་ཁ་སང་སླེབས་ཡིན་ཟེར་རེད། ང་ཚོ་དེ་ཅེ་སླེབས་རག་མ་སོང་། རྗེས་ལ་ང་ཚོ་ལྟ། ང་ཚོ་ཊིམ་མི་མིས་བྱས་སོང་། ཊིམ་ཁ་ཤས་འགྲོ་ས་རང་། ནེག་སི་ཊི་འདི་ཡང་ཡག་པོ་བསྡད་ས་ཡག་པོ་འདུག་མ་པའོ། དེ་ནི་འདི་མཐོང་གི་ཡོད་ད། བེལ་ཇམ་སི་ཊེ་ཌི་ཡམ། དེ་རེད་དེ། དེ་ནི་གང་ཟག་མཐོང་གི་འདུག་མོལ་དེ་དེ་དང་མོལ་དེ་རྒྱབ་ལ་ང་ཚོའི་རུམ་ཡོད་ར། པའོ། ཨོ། ཡ་ད་དེ་རིང་ང་ཚོ་ཊིམ་གང་ཟག་མོལ་འཁྱམ་ག་སླེབས་ཡོད་ད། མོལ་མིང་ག་རེ་ཆགས། མོལ་མིང་ག་རེ་ཆགས། West Point. West Point རོ། མོལ་གསར་པ་ཡོད་རྫིག་པོ་ཞིག་འདུག་རོ། དེ་ནས་སྐོར་ར་རྒྱག་པ་ཡིན། དེ་རྡོག་རྡོག་འདུག་དོ། འདབ་སར། མ་ཤེས། དང་པོ་རེད་ར། མོལ་མོལ། ཡ་མོལ། ཁ་ས་མོལ་རེད་ད། ཅེས་འཛུལ་མེད་ར། དང་པོ་ར། ང་ཚོ། དང་པོ་རེད། དང་པོ་ར། དང་པོ་དང་པོ་དང་པོ། ངའི་དེ་ལས་ས་ཡོད་ད་གུང་། ཡ་ཕ་གི་ལས་གི། ཁྱི་འགྲོ་བཞིན་རེད་འདི་ཕ། ཡ་དེ་སི་ལས་སི། ཡ་དེ་སི། ཀེ་དེ་ཅེ་མོ་དེ་ཨ་ཅོ་གི་མེ། ང་ཚོ་དེ་དེར་དུ་ལ་ལེ་མོ་ལེ་མོ་འགྲོ་ཡིན་པ་ཡ། མོ་ལ། ལེ་མོ་ལེ་མོ་ལེ་མོ་ལེ་མོ། ཇེ་ཤི་རམ་ལ། ཇེ་ཤི་རམ། ཇེ་ཤི་རམ་ལ། ཨོ། ཡག་པོ་སོང་། ཡ་གང་འགྲོ། འདི་སྙིང་རྗེ། ཨ་སེམས་མི་ཤ་ད་འདི་མི་འདུག་འགྲོ་འགྲོ་ཕུག་ཡིན་དེ། ད་དེ་མ་བཏང་ཞལ་ལག་ག་རེ་ད། རྡོ་དེ་སེ་ཡག་ག་ཡིག་ད་ཀ་ལེ་ཤིན་ལ། ཊི་ཤར་ཊི། འདི་ཤི་ད་དེ་འགྲོ་འགྲོ་རེ་ཤི། འགྲོ་འགྲོ་རེ་ཤི་ནི་དམིགས་བསལ་མི་འདུག་ཡ་དུས་སྐོར་ར་རྒྱབ། དམིགས་བསལ་ག་མི་འདུག་ད་ང་ཚོ་དེ་མ་ལཱལ་བ་ཛར། ལཱལ་བ་ཛར་རོ། དེ་ལཱལ་བ་ཛར་རོ། West Point. མ་རེད་མ་རེད། གཅིག་ནེག་སི་ཊི་རེད། ལཱལ་བ་ཛར་རོ། ལཱལ་བ་ཛར་འགྲོ་སོང་། བོད་པ་ཁྲོམ་ས་འདི་ཡོད་ལུས་པ། དེ་སྐོར་ར་རྒྱབ། དེ་དེ་འདི་འགྲོ་རེད། མོལ་ཚང་མ་འགྲོ་འགྲོ་དོ། གང་དང་དེ་སྙིང་རྗེ། ཚང་མ་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ཚང་མ་དང་། བུ་བ་བཀྲ་ཤིས་བདེ་ལེགས་འདུག་རེད་མོ། ཚོ་ཨ་མ་ལེ་མོ་ཚ་བ་དེ་ཟེར། ཨོ། ད་འདི་གོ་དེ། ཨོ་དེ་སི་རིམ། འདི་དང་། བེལ་ཇམ་སི་རིམ་འདི་དང་། ཡང་ན་དེ་བེལ་ཇམ་སི་རིམ་འདི་དང་། ཕུལ་གི་ཤི་དེ་ཤི་ན་40+། ཡོད་ཚད། ཚོ་འདི་དང་། ཡ་དུ་སེ། དེ་ཚེ་པ་ས། པ་ས་ཡིན་ན་ས་པ་ག་ཅེ་ལེ་ལ་ཚང་མ་ཚོས་རོ། ཅེ་ལེ་བོད་པ་ཚང་མ། མ་རེད་ནུ། པ་ས་བ་ལ་ཟེར། ཁ་ལག་པ་ས་རོ། ཡ་ཡ་ད་ཚོ་ཁ་ལག་དེ་པ་ས་བ་རེད། མོལ་སྐོར་ར་རྒྱབ། མོལ་ལ་དམིགས་བསལ་ཁ་ཉོས་མི་འདུག་རོ། སྐོར་ར་རྒྱབ་དེ་བློ་གྲོས་ཡང་རོགས་པ་ཅིག་ཁོ་བཟོས་ཤིག་བྱིན་ཡོད་སོང་། ཨ་འདུག་སེ་སྐོར་ར་རྒྱབ། ཤུལ་ཤུལ་ཉོས་ན་ཡང་གཞིས་ཆགས་ལ་མར་འགྲོ་དུས་དེ་ཡང་ང་ཚོ་ཅ་ལག་གནམ་གྲུ་ནང་འགྲོ་ར། ཅ་ལག་ཡང་ཚེ་འདི་རྒྱལ་ན་ཉང་རོ། ཅ་ལག་མང་པོ་ཉོས་ན་ནི་གནམ་གྲུ་ནང་འགྲོ་ར་ཡང་། ཚེ་འདི་རྒྱལ་ན་ཉང་རོ་ཡང་། དེ་ཕྱིར་ཡང་ཡུ་རི་ཡུ་ཙི་ཐུག་ར། ཆུ་ར་དང་བགྲོ་གླེང་ཉོས་ན་ཨོ་སི་ཊ་དེ་མེ་ལྗམ་ཉོས་ག་ཅིག་མ་གི་ཡོད་ར་བ། ཨོ་ཡ་ཨོ་ཨེ་སི་ནེ་མི་མེ་སོར་ལ་ཡོད་རེད། གཅིག་པ་འགྲོ་རེད་ཤ་ལ། ད་དམིགས་བསལ་ཞུ་དྲག་ན་མི་ཤེས་པ། ད་ལྟ་ནི་ག་ཡིན་དེ་དམིགས་བསལ་མཐོང་མ་སོང་། ད་དེ་པ་འགྲོ་ཡང་ཚོ་ཞིག་འགྲོ། ཡ་ཤི་ཡག་པོ་དེ། ད་དེ་ཀོང་ཧྥུ། ཀོང་ཧྥུ་པན་ཌ། No worries, man. No worries. ལོ་ཆུང་ཞིག་ཡིན་ལས་ཡ། པར་རྒྱབ། སྐད་ཆ་པར་སུ། ཨ་རེ་མ་ཐུ། ཨ་འདི་མ་ཀན་ཚ་མ། ཡ་ཡ་འདི་སྙིང་རྗེ་ཧབ་ས་མང་པོ་འདུག་ཡ་ད་དེ་རིང་འདུག་སེ་ང་ཚོ་གན་ཊོག་ནང་ལོགས་རྒྱལ་ས་ཕན་ཆད་མི་ཚོ་མང་ཆེ་འགྲོ་ཆ་མེད་ཚིག་གི་ཡོད་ར། དེ་རིང་ཡོང་ཀན་ཚ་དང་། གནས་སྐོར་དུ་བ་ལི་གི་རོ་དེ་ཡ་ཀན་ཚ་ནས་ཁོང་ཀ་ཀྱ་ཀྱ་ཅིག་འདི་རིགས་ཚུར། ཁོང་ཚོ་ངེས་པར་དུ་ལ་ཡོད་ར་དེ་ར་ཁྲིད་རང་ཚོ་འགོ་ཁྲིད་ལ་ད་བ་ད་དེ་མ་དེ། མ་ཚེ་རིང་གི་ཨིན་ཊྲོ་བྱེད་དོ་ཡ། ཨིན་ཇི་ལབ་ལ་འབྱོར་དེ་ལ། དེ་ལ། ཨིན་ཟེར་དེ་ཡང་ཝེསྟ་བེང་ལ་དྲན་པོ་དུ་ཡ། ཨ་ལེ། ཨིན་རང་ཅག་བཤད་དོ། ཡག་པོ་འདུག་ཨིན་ཇི་དོ། མ་རེད། འདི་ཟམ་པ་དེ་ཕར་འགྲོ་ཡ་ར། ཨོ་ཟམ་པ་དེ་ཕར་འགྲོ་འདུག་འདི་ཟམ་པ་འཛེག་ར་ཕར་འཛུལ་འགྲོ། མ་རེད། ང་ཚོ་འདི་ནས་ཕར་འགྲོ་ར། ཨ་འདི་ནས་ར་ཕ་ཡི་ཕར་འཛུལ་འགྲོ་ཡ་རེད་རེད། ད་འདི་ཕར་ཕྱོགས་ཟེར་དེ། ཨེམ་ཇི་རེད་ཨེམ་ཇི། དང་པོ་ཨེམ་ཇི་འགྲོ། ཨེམ་ཇི་འགྲོ། ཨེམ་ཇི་འགྲོ་ཕར་འཛུལ་འགྲོ། ཕ་གི་དེ་ཁ་ལག་ཟ། ར། ཡ་དེ་ཤེས་སོང་། ཨ་རེ་ཤེས། མོལ། མོལ་ལས་ཆེན་པོ་འདུག་ད་ར་ཡིན་ནི། དེ་ནས་ད་ལྟ་ཅུང་ཏོག་ཐོང་ད་ཆ་པོ་ར་བ་ལ་ད་ལུ་དྷི་ཡ་ན་ལ་ཅ་ལག་ལེན་གྱི་ཡིན་ཟེར། ལུ་དྷི་ཡ་ན་ཅ་ལག་མོལ། ཨོ། མ་རེད། འདི་འཛུལ་རེད། འདི་རེད། འདི་ཨེམ་ཇི་སྒོ་དང་པོ་སླེབས་རེད། ཁ་སང་ང་ཚོ་སླེབས་པ། ཨོ་ལ་ང་ཚོ་ཇ་འཐུང་ནོ་འདི་སླེབས་རེད། ཡ་རོ། འདི་ལ་ཕར་ཚུར་འགྲོ་ཡ་ཕ་ལའི་ཨོ་ཝར་ཡོད་ཞུ་ཟེར་ཞིབ་ཡག་པོ་འདུག་འགྲོ་བདེ་བོ་བཟོས་ཇ་ཤོར་ཀཊ་འདུག་ཚང་མ། བློ་གྲོས་ཡིག་ཤེས་བློ་གྲོས་གོ། ང་ཚོ་རོགས་པ་བློ་གྲོས། ད་བ་ལི་འོང་། དེ་གན་དྷི་ཅིག་མཐོང་སོང་། མུར། འདི་ཁ་སང་མོ་དི་ལིག་ལ་རང་འདི་རེད། ཨོ་ཁེ། ཨོ་སི་ཏོ་འདི་དང་བཅས་པ་རེད། ནམ་བར་ག་རེ་དམ་ཤིང་ནམ་བར། 07 8 9 10 12འདི་རེད་ཤག་སྒོར་མོ་10། སྒོར་མོ་50ཚོད་རེད་དོ། ད་སྒོར་མོ་10ཚོད་རེད། ངས་དེ་ལ་སྒོར་མོ་100ཚོད་ན་འདི་3500རེད་ར། वाओ। 21 बोला था, हाँ, कोई बात नहीं, हमको 21 दीजिए। अरे, जब स्टार्ट हो गया। ཚིང་ལངས་སོ་ཞེས་དང་། སི་ཀིམ་གྱི་ཡང་ཚིང་ལངས་སོ་ཟེར་ནོ། རོ་ལེག་སི། ཨོ་ལ་ཨོ་ལ་ཐོབ་ན་བུ་མོ། 3 ལག་ཁེ་སང་འདུག་ཅེས་ཡོད་ན་ཐོབ་ན་300ཁེ་སང་། 49। 49 क्या? मेरा नहीं है ना? 14 हो गया। इसमें है, मेरा 14 नहीं है ना? 55। ད་དེ་འབུམ་གསུམ་དང་ཕྱེད་ཀ་རག་རེད་ལ་ད་སྒོར་མོ་10ལ། 43། ཀུན་དགའ་གི་དེ་ཞིང་ཁ། 5, 5, 5, 5 digit རེད་ད་ལྟར། དེ་ངོ་དེ་ནམ་བར་ལྔ་དང་རྩ་སྒོར་མོ་10་10་བྱས་པ། 77, 8. འདི་ཚོས་ཟ་མི་འདི་ཡ་ཇེག་པོཊ་སེ། ལྟ་ཚོད་བསྟན་ད་ད་ག་འདྲས་འདུག་འདི། སི་ཀིམ་ལ་འདི་ཇེག་པོཊ་རེད་མང་པོ་འདུག་ཁོང་ཚོ་གཞུང་ཁོ་རང་གི་ཨེ་འདི་ཡིན་ས་རེད། གཞུང་གི་རེད་དོ། ཆོག་མཆན་ཡོད་རྒྱུ་རེད་དོ་འདི་ཁོ་རང་། ཨོ། སྔོན་མ་ཡིན་ན་གཞིས་ཆགས་ཁག་ཏུ་ཡ་དེ་སའུཐ་སྦེང་ལོར་དུ་ཡོད་རེད། སི་ཀིམ་ཁོ་རང་གཞུང་ཁོ་རང་ཡིན་ཞེས་ཟེར་དེ་ཡོད་མང་པོ་འདུག་ད་དེ་གཟབ་གཟབ་མ་བྱས་ན་ད་དེ་པེ་ཤ་ཡེ་ཤ་རེད། ང་ཚོ་ད་ག་ཞིག་ལྟ་བྱས་ག་འདྲས་འདུག་ལྟ་ཡིན་པ། སྒོར་མོ་100་སྤྲོད་ཚུགས། 100་100་གཅིག་ཚར་གཅིག་ཚར་གཉིས་ཚར་ར་སྤྲོད་འདྲ་བྱས་ར་500་སྤྲོད་ལས་བྱ། ཡ་ཡ་འདི་ཚོ་བཏང་ཚུགས་འདི་ཚོ་ཕར་ཐོན་འགྲོ་གི། དེ་ཚོ་ཨེམ་ཇི་མར་ཀེཊ་སླེབས་སོང་། ཨེམ་ཇི་མར་རོ། ཨེམ་ཇི་མར་ཀེཊ་སླེབས། མར་རོ། ཨེམ་ཇི་མར། དེ་ཚོ་ཁ་སང་ཉེ་ཆར་དེ་ལ་པི་ཅི་ཤུ་ཊིང་བྱེད་ས་ཡ། ཨ་ཤི་ཀི་3། དེ་ནི་འོ་དེ་ས་ཆ་དེ་ག་རང་ཤི། དེ་གི་ཇན་ཁ་ཏེ་རེ་ག་རང་ཤི་མ་རེད། ད་ལྟ་དེ་ཨ་ཤི་ཀི་3་ཤུ་ཊིང་། ཨ་ཤི་ཀི་4་གི་ཧི་རོ་ཚང་མ་དེ་སླེབས་དེ་ཤི་དེ། ཨ་ཤི་ཀི། མུར་གེ་གི་ཇན་ཁ་ཏེ་རེ་མེ། ཨ་ཤི་ཀི་4་གི་ཧི་རོ་པུ་ར་དེ་སླེབས་དེ་ཤི་ལས་ཤི་དེ་དོ་དེ་དོ། གཱར་ཌི་ཅིག་ཡོད་རང་ཚོ་གི་མི་དེ་ཁང་པ་ཧ་ཝེ་ལི་ལ་གཱར་ཌི་ཅིག་ཡོད་རེད། སྤོ་མོ་ཅིག་མི་དེ་ད་ཆུ་ཅིག་འོན་ཏེ་ཕ་གི་དེ་དོ། ཨ་གོ། ཨ་དེ། ཁོ་གཉིས་གཉིས་ཀྱི་དེ་འདྲ་ཅིག་པ་རེད། ཨ་ཤི་ཀི་ཧི་རོ་དེ་དོ་ཡ། སུ་རེད། ངོ་ཤེས་པ་ཐོན་ཟེར་རེད། ཨོ་ཊིམ་གོ་ཨེ་ཅི་རེད། གན་ཏོག་ཨེཕ་སི། གན་ཏོག་ཨེཕ་སི་རེད། ཊིམ་འདྲ་མ་འདྲ་ཡ་ཡ་འདྲ་ལ་ཟེར་ད། འདི་དགོང་དག་དེ་མེ་ཕིལ་འདི་ར། ད་དེ་འགྲོ་ཡར་དང་ཚོ་དགོང་དག་མེ་ཕིལ་བུར། དགོང་དག་འདི་སྐྱིད་པོ་འདུག་གློག་དེ་ཁྲ་ཆེམ་ཆེམ་འདུག་དོ། མི་ཡར་མར་འོག་འགྲོ་མཁན་མང་པོ་འདུག་ང་ཚོ་ག་རེ་ཟེར་འདི་ར། འགྲོ་ཡར་ད་ད། ཨ་ཁ་ལག་ཟ་ཡ་རེད་དེ། ཨོ། ཨེ་དེ་ཁ་ལག་ཟ་ཡ་རེད། ཡོད་རོགས་ལས་སེ། ཁ་ལག་ཟ་བ་རེད། ཁ་ལག་ཟ་བ་རེད། འགྲོ། ཁ་ཚ་འདི་རེད་ལས་ས་པ་ཏུ་ལ། མོག་མོག་ཡོད་ཤི་མོ། ཟ་མོ། མོག་མོག་ཡོད། ལས་ས་པ་ཏུ་ལ་ཅིག་མོག་མོག་ཟ་བ་དང་། ཁང་དེ་ལས་ས་ཇེག་པོཊ་ད། ང་ཚོ་རག་སོང་། 4000་6000་ཙམ་ཞིག་རག་སོང་། རེད་རེད། ཨེ་སོ་ནམ་རག་སྟེ། 9000་ཙམ་ཞིག་རག་སོང་། སྒོར་མོ་10་ལ། མཉམ་པར་ད་ཁ་ལག་ཅིག་ཁ་ལག་ཅིག་ད་ཡིན་ལ། ལས་ས་པ་ཏུ་ལ། ད་རིང་གཡག་ཤ་ག་ཅིག་དེ་ད། གཡག་ཤ་ཡོད་རེད། གཡག་ཤ་མོག་མོག་དེ། གཡག་ཤ་ནང་ན་མ་ཧོར་སོ་རེད། ཨེམ་ཅི་མག་ཨེ་མ་ལ། ཊི་ཀེ་ཊི་ཡོད་ནི་ཆ་ཡིན་ཡིན་ཡོད། དགོང་དག་ཁྲ་ཆུང་། མོག་མོག་སུ་ཡོད་ར། ཨོ་མོན་གྷོ་སྐྱེ་བོ་ཤེས་ཐམ་རེད། པོ་ཏ་ལ། ཨོ་པོ་ཏ་ལ་བ། ཨ་ཙོ་ལས་ས་པོ་ཏ་ལ་ས་དེ་ལེ། དེ་ཁམ་ལེ་ཤ་ལེ། མོན་གྷོ། ད་ང་ཚོ་ཟ་ཁང་བདག་པོ་ཟ་ཁང་བདག་པོ་ཁོ་རང་སླེབས་ཏེ། ཨ་ནི། སིང་གར་པོ་ཏ་ལ་དེ་དོ། ལྷ་ས་པོ་ཏ་ལ་རེད་དོ། ཟ་ཁང་མང་དྲགས་རོ་སྒོ་མ་ཟ་ང་རང་མྱང་འདུག་ཟ་ཁང་དེ་ཧ་གོ་མི་འདུག་ཀྱེ། ཟ་ཁང་མང་དེ་མང་དྲགས་ནི། ཨ་ཡོ། ཨ་ཁ་ཅེ་ས་མེཆ་ག་རེད་ད་ཁྱོད་ཚོ། ཀོ་ཊར་ཕའི་ནལ་ག་དུས་རེད། ཀོ་ཊར། ཕ་རན་སི་མཉམ་དུ་རེད། ཝའོ་ད་དེ་རེད། ཉམས་ཆེ་ནི་ད། མོན་གྷོ། པོ་ཏ་ལ་དེ་ལྟ་དེ། པོ་ཏ་ལ་དེ་ཁོ་རང་སྦྱིན་བདག་གང་ལ་དེ་ཞིག་པོ་ཏ་ལ། ད་ལྟ་པོ་ཏ་ལ་དེ། ཡ་འགྲོ་ཙང་ཙང་། ཨེམ་ཇི་འགྲོ་ཆོག་རོ། ཨེམ་ཇི་ལ་དེ་ཞིག་ག་རེ། ལ་ལ་ལ། ར་ཏོ་ར་ཏོ། ར་ཏོ་མར་ཀེཊ། དེ་རིང་ཅི་དང་། སྤེན་པ་ར། ཨེམ་ཅི་མ་བན་ཅི་མ་གཟའ་སྤེན་པ་ལས་མི་འདུག་གཟའ་སྤེན་པ་བན་རེད། ཨ་ལས། དགོང་དག་དེ་ཚང་མ་གློག་ཁྲ་ཐིང་ངེ་བསྡད་འདུག་སེམས་ཅན་དེ་ནི་སྙིང་རྗེ། འདི་ཀེ་ན་ཌ་ལ་ཅིག་སེམས་ཅན་ཞིག་འདུག་འདི་མ་ར། མ་རེད་གཞན་པ་དེ། དངོས་གནས་རེད་འདུག་དེ་གི་རྫུན་མ་རེད། དངོས་གནས་རེད་འདུག་དངོས་རྫུན་མ་རེད་ན་དངོས་གནས་རེད་འདུག་མེ་ཏོག་དངོས་གནས་ཤིག་ལྟ་ར། སྙིང་རྗེ་ལ། ཡ་ཨང་ཡ་མ་ཟེར་གོ། མ་ཟེར་གོ། མ་ཟེར་གོ། ང་ཚོ་རྫིག་པོ་མི་དེ་འགྲོ་དེ་ཤ་རྫིག་པོ་མི་དེ། རྫིག་པོ་མི། མི་རིང་པོ། མི་རིང་པོ་མི་རིང་པོ། མི་རིང་པོ་མི་དེ་འགྲོ་དེ་ཤི་ལ། ཨ་ལེ་ད། ཁོ་ཡ་ག་ཚང་མ་གི་ཉོ་འགྲོ་སོ། འདི་སེམས་ཅན་དེ་མིང་ག་རེ་ཟེར་ད། རེད་པེན་ཌ་ལ་ཟེར། རེད་པེན་ཌ། མི་ཞིག་བྲིས་དང་། ཨིན་ཟེར་མ་སྤྲད། བྲིས་དང་། ཚང་མ་སེམས་ཅན་ག་རེ་སྐྱེས་ནས། སེམས་ཅན་དེ་ག་རེ་སེམས་ཅན་ན། སེམས་ཅན་དེ་མགོ་ཚོས་མ་སོང་རང་ཚོ། ག་ཤེད་ལ་ན་ག་རེད་པེན་ཌ་ལེན་པས་དེ་སྐུ་ངོ། སྐུ་ངོ་རེད་པེན་ཌ། པེན་ཌ་རང་ར་དེ། པེན་ཌ་རེད་ཡོད་ད། པེན་ཌ་རེད། ཁོ་དེ་རྒྱ་གར་དེ་ཀུ་ལི་དེ་ཧ་གོ་ཡོད། ཀུ་ལི་དེ་ཚོ་ལོ་ཀལ་ར་ཧ་གོ་ར་ཁོ་ཚོ། ཨེ་མོ་དོ། དེ་པ་སྐྱེས་ནས་ག་རེ་ལབ་ཡོད་ལབ་ར། ཧིན་དི་ནས་ལབ་བྱུང་ཡོད་ད། ཧིན་དི་ལབ་བྱུང་བ། ད་ཅི་ཅི། ཧི་ལི་སྟབས། ཨ་དེ་མོ་ཀའོ་ཞིག་ད་ཉིན་ཁྱེད་ཞིག་མ་དེ། ཡ་བུ་མོ་ཅིག་སྐད་ཆ་དྲིས་ལ་ས་སེམས་ཅན་དེ་ག་རེ་ཡིན་མིན་ཧ་གོ་མི་འདུག་ངེད་ད་པེན་ཌ་རང་རེད། པེན་ཌ་རེད། སི་ཀིམ་ནེ་ཤ་ནལ་ཨེ་ནི་མལ། ཨ་ལས་རེད་པེན་ཌ། ཨོ། རེད་ཁྱེད་ཀྱི་རེད། ཁྲིད་དང་། མ་ལར་བ་དེ་ཚོ་སུ་ཡིན། ལར་བ་དེ་མ་རུ་ར། དེ་མ་འགྲོ། ཡ་ཡ་ད་དུས་སུ་ལཱལ་བ་ཛར་དེ་མ་རེད་ལ་སོ། ཨ་མ་ལ་ཤི། ང་ཚོ་ཀོ་ལེ་གར། ཡ་ཡ་ཨ་མ་ལ། ཚོང་ང་འདི་འདུག་ནི། ཚོང་ཡག་པོ་འདུག་ཡ་ཡ་ཤི་ཨ་མ། ད་དེ་མ་ལཱལ་བ་ཛར་ལ་བོད་པ་མང་པོ་ཡོད་རེད་ལ། ལགས་སོ། ལགས་སོ། ལཱལ་བ་ཛར་སྐོར་ར་རྒྱག་མ་རེད། བོད་པ་མང་པོ་ཡོད་རེད་ལ། དེ་ག་ལ། ཨ་ལ་པོ་ཏ་ལ་རེད་ད་དེ་བི་ཡ། ཨེ་དོ། དེ་འདིར་ཤོག་དྲན་ཅང་སི་ནི་མ། དེ་ཚོ་ར། ལཱལ་བ་ཛར་དེ་ག་ར་རེད་དོ། ཨ་ལེ་འདིར་སྐོར་དེ། ཆུ་ཏོ་ཡི། སབ་ཇི་རུ་དང་འདི་ལོ་ཀལ། འདི་ནང་ལ་ཐོག་ས་གསུམ་སུ་འདུག་རོ། བ་ལ་སབ་ཇི་བྱས། ཨ་ནི་སྒང་ལ་ཁྲོམ་མང་པོ་འདུག་བོད་པ་ཁྲོམ་ཡོད་ས་རོ། བོད་པ་ཡོད་ས་ད་མང་ཆེ། སབ་ཇི་དང་ཕི་རེ་ཤི། ཉ་མ་ལ། ཉ་མ་ལ། འགྲོ་ལེ། ཨ་ལེ་འོང་འདུག་འདུག་འགྲོ་ལེ་ད། ཨ་ཧ། ཨོ། ཨི་སྐུ་སི་ཡོད་ཤི་ཇ་ཡོད། ཤི་ཇ་ཡོད་རེད། རེད། འོ་དོ་འགྲོ་ལེ་ད། སབ་ཇི་དེ་ཕ་རེཤ་བཟོས་འདུག་ཡག་པོ་འདུག་ང་ཚོ་ཤར་རྒྱག་ཡར་འགྲོ་དང་པོ། བོད་པ་ཁྲོམ་ས། ད་ག་ཅིག་སབ་ཇི་འདི་ནི་ཡར་འགྲོ་ཤོག་ཡར་གང་འདུག་ཁོ་ཆེ་ཤ་ནི། ཁྲོམ་ས་ནང་མ་ག་ཚོད་ལ་དེ་136་རེད། 136་རེད་ཤི་ལ། कति दिनुहुन्छ दिदी? F362་རེད་དེ་རེད། ཁ་སང་འདུག་རོ། ཨ་ལེ་རེད་རེད་དོ་རེད་དོ། ཁ་སང་སྒོ་རྒྱག་ཟེར་རེད། ཨ་ལེ་ལེ། ད་ཚོ་ཡང་བསྐྱར་བུད་ལེ་ཟེར་སོ། ཨོ་ཡ། གསར་བ་རོ་ངའི་ས་ཆེ་རེད། ཨ་མ་གུ་བ། ཨ་རེ་གུ་བ་ལི་ལ་ས་ཀྱི། ཨ་རེ། རེད། ཡ་ཡ་ཡ་ས་ཀྱི་ཅིག་ཏོ་ཏོ། ཁྱོད་ཕོན་ནམ་བར་ཡ་དུས་སང་ལོ་དུས་ད་བཏང་ཆས། ཉོ་བྱེད་ཅེས་ཡ་ར་མ་སོང་། ཨ་ལོ་ཅིག་ཐེག་ཅོལ་ཅིག་བཏང་བ་སོང་ཙང་ཧ་པན་ཤེས་དུས་འདྲ་མ་སོང་ད་དེ་མ་ཏོ་ས་ཆ། དེ་མདོག་ག་དེ་མ་གཙང་མ་ཡོད་ཐོང་ད་ལམ་ཡོད། ནི་ས། ཨོ་ལེ་ས་དོ། ལམ་མེད་འདི་དཀར་པོ་མཐོང་དོན། ལམ་བེད་ཐང་ཞིག་ཡིན་ན་ད།